ཚང་མ་ལ་སྔ་དྲོ་ བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བག་ལེབ་ཟ་ཡོད། བག་ལེབ། བག་ལེབ་གོ། དེ། སྟོན་དང་གོ། སྟོན་མི་འདུག་ས། ཡ་ཀྱག་སྟོན། ག་རེ་ཟ་ཡོད། འདི་བག་ལེབ་དང་། པུ་རི་ཟ་ཡོད་ལབ། འདི་པུ་རི་རེད། པུ་རི་དེ་ཟ་ཡོད། བཱའི་བཱའི། འདི་ག་མ་རྒྱག་རེད། ག་རེ། ད་འདི། ད་ང་ཚོ་འདི། ད་ང་ཚོ་འདི། ལམ་ཚོ། དེ་ཐེན་ཏྲ་ཤི་དེ། ཤི་བའི་གི་དོ་དེ། ལམ་ཚོ། དེ། ད་ང་ཚོ་དེ་རེ་རེ་བཱས་སྒུག་བསྡད་ཡོད། འདི་བཱས་སྒུག་བསྡད་ཡོད། ད་ང་ཚོ་ཐོན་བསྡད་ཡོད། ད་ཊེན་ནང་ཐོན་བསྡད་ཡོད། ཡ་ད་རྒྱལ་སྲིད་འདུག་ཨ། ད་ལ་ཕིང་ཟ་འདུག་ཨ། ལ་ཕིང་དཀར་པོ་ཟ་བ་ཡོད་ཁ་ཐུག་ཡ་ང་ལ་ཕིང་སེའུ་ག་འོ་ཞིམ། ཡ་ད་ང་ཚོ་ཕ་གར་གྱི་ཞིག་ད། ཝའོ་དེ། སྒྲོལ་མ་དེ་ཁྱོད་ཚོ་མི་ཆགས་འདུག་དེ། ཝ་ར། ཁྱི་ལས་ཤ་ལེན་དེ། ད་སྒྲོལ་མ་ཨང་དང་ཁྱོད་ཚོ་མི་ཆགས་སོ། ཨོ་ལ་ཇོ། ད་ལ་ཕིང་དེ། སེའུ་དང་དཀར་པོ་གཉིས་ཀ་ཟ་ཡིན་པ། ཞིམ་ཆ་སེ། རྒྱུ་རུ་ཀུ་ཅུ་ཟ་ཡིན་ད་ཟླ་བ་ག་ཚོད་ན་ཟླ་བ་5་6་ཅིག་ཟ་ཡིན་ད། ཁ་ཅིག་ཁ་ཅིག་གནང་རོགས་གྱིས། དེ་རྗེས་ནས་ཧོར་ཆུ་ནས་ང་ལ་ཅི་ཨ། དེ་འདི་ལ་བཙོང་། ཞི་དུས་དེ་གཅིག་ལུག་ནང་དུ་ཟ་ཁྱེད་རང་ཡིན། ད་ང་ཚོ་ནང་ལོགས་འགྲོ་དུས་དཔེ་སྐྱིད་པོ་བྱུང་སོང་། ནང་ལོགས་འགྲོ་དུས་ད་ང་ཚོ། ད་དེ་ད་ང་ཚོ་ཚང་མ་ལོག་འགྲོ་དུས་དེ་གི་འདུག་ད་དེ། ད་ང་ཚོ་ལོག་འགྲོ་དུས་སྐྱིད་པོ་དཔེ་བྱུང་སོང་། ཊེན་སྒུག་དུས་ང་ཚོ། ནམ་ཚེ་ད་ད། དེ། ངའི་སྤུ་གུ་དེ་ད། དེ་འདྲ་ཞིག་དེ་འདྲ་ཞིག་གོ། དེ་ད་དེ་འདྲ་ཞིག་དེ། དེ་སུ་མེད་རྒྱུ་དེ་འདྲ་ཞིག་ད་ང་ཚོ་ཊེན་སྒུག་དུས། ད་ང་ཚོ་ཊེན་སྒུག་དུས་བ། ད་ནང་སླེབས་སོང་ཕའི་ནལ། སྐྱིད་པོ་དཔེ་བྱུང་སོང་དེ། བཀྲ་ཤིས་བདེ་ལེགས། ནམ་ཚེ་འདི་ག་ད་ནང་སླེབས་སོང་ད། སྤུ་གུ་གསུམ་པོའི་རྒྱབ་ལོགས་སླེབས་དེར། དེ་འདྲ་ཤེས་ནི་མ་བྱེད་ད་མ། ཆུ་ཚོད་པ་འདྲ། ང་ཚོ་འགྲོ་དུས་ནང་ལ། དེ་འདྲ་ཞིག་གཞས་འཁྲབ་ད། གཞས་འཁྲབ་ཤེས་ཡོད། ཨེ་ཞུ་དུས་མགྱོགས་ཤོག་ཁྱོད་རང་ཡིན། ད་དེ་ངའི་བུ་རྒན་པ། ག་ལ་བར། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བུ་འབྲིང་ང་། བཀྲ་ཤིས་བདེ་ལེགས། ངའི་བུ་ཆུང་ང་། བཀྲ་ཤིས་བདེ་ལེགས། བུ་གསུམ་འདུག་ཨ། དེ་བུ་མོ། བུ་མོ་ཆེ་ཤོས་དེ་ཕར་འགྲོ་དེ། བུ་མོ་ཆེ་ཤོས་ཕར་འགྲོ་དེ་ཤག་ད་དེ་རིང་ང་ཚོ་འགྲོ་ཡིན་པ། ཕ་ལ། སྐྱིད་པོ་བྱུང་ཟེར། སྐྱིད་པོ་བྱུང་ཟེར། ཞུ་དུས་སྐྱིད་པོ་བྱུང་ཟེར། རྐང་པ་ནས་གོ་འགྲོ་ཁྱོད་རྐང་པ་ནས་འདྲི། གོ་བརྡབས། ཨ་ལས། མཐོང་མ་སོང་ང་ད་བར་རྫུན་མ་ཚར། གོ་ལ་ཨ་ལས་ཕི་གི་ལ། ཕི་ག་དཀྲུག་སུ་དེ་ག་དཀྲུག་དཀྲུག་ལ། ཕི་བ་སྐྱེན་རྩ་ཞིག་དོག་དེ། སྐྱེན་རྩ་གཉིས་ཟ་བ་དོག་དེ། ད་ ང་ཚོ་དཔེ་སྐྱིད་པོ་བྱུང་སོང་ད། འགྲོ་བསྡད་ཡོད། ཚང་མ་བཀྲ་ཤིས་བདེ་ལེགས། ཚང་མ་བཀྲ་ཤིས་བདེ་ལེགས། ཚང་མ་བཀྲ་ཤིས་བདེ་ལེགས་པས། བཀྲ་ཤིས་བདེ་ལེགས། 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 ཇི་ཏུ་ག་ལ་ཡོད་ཅིག་སབ་སི་ཀ་རའིབ་ག་ལ། Subscribe, like, share. ཨ་ནི། ཚང་མ་ཐུགས་རྗེ་གནང་ལགས་མོ་རེད། ཡ། ཇེ་ང་ལ་ཇེ་མི་ལོང་ར་ཤོག་ཀུ་ཇེ་ད་ཡ་ལ་མ་ལ། ཨ་མ་ལ་མ་ལ་ད། ཨ་མ་ལ་ཆུ་ཀ་ཟེར། ཆུ་ཀ། 2000, 2000 ཟེར། 2000. ཨ་གཞན། གཞན་ 3000, གཞན་ 3000, གཞན་ 3000, 7000, 8000, 10000, གཞན་ 10000 ལ་བཟོ། བོད་པ་ཚང་མ་སབ་སི་ཀ་རའིབ་བྱེད་དོ་བྱེད་དགོས་ཀྱི། གཞན་ཀྲོ། ཡ་ཡ་ཚང་མ། ཧྥ་རན་ཆི། འགྲོ་ད་དེ་འདྲ་ཤི། གར་ཤི་དེ། གར་ཤི་ཡིན་ཁྱོད། གར་ཤི། གར་ཤི་ཡིན་ད། ལ་ཁྱིམ་ཟུར་དུ། ད་ངའི་ཅ་ལག་ཁྱིམ། ངའི་ཅ་ལག་ཁྱིམ་རེད། ང་ཚོ་ལོག་འགྲོ་དུས། ད་ནང་སླེབས་འགྲོ་འདུག་ཨིས་ཁྲུ་ད། ཨིས་ཁྲུ། ཡ་ཡ་ད་ནང་སླེབས་འགྲོ་འདུག་ཡོ། ང་ཚོ་འགྲོ་དུས་ཡོད། ཁ་ལ་ཧ་སེ། སང་ཉིན་གོ་འགྲོ། ཁ་ལ། ཁ་ལ། ག་རེ། པ་ལ། པ་ལ་རིམ་འགྲོ་བས་ད། སང་ཉིན་གོ་འགྲོ། སང་ཉིན་གོ་འགྲོ། ཨ་མ་སང་ཉིན་འགྲོ། ཨ་མ་རྟ་མགྲིན་ཡེ། ཨ་མ་རྟ་མགྲིན་བཟོ་ཡོད་མ་རེད། ཨ་ནི། ཨ་ཕ། ཨ་མ། པུ་ལིས་བཏང་ད་མ་པུ་ལིས། པུ་ལིས་ལ་ཁ་བཏང་། པུ་ལིས། པུ་ལིས་འདི་ལ་འདུག་དེར་འདུག་ཞིག་རེད་པུ་ལིས་ལ། པུ་ལིས་ཡིན་མ་འདུག་ཨ་ལས་ཞིག་མི་འདུག་བས། ག་ཅི་ནས་ཞིག་མི་འདུག་པུ་ལིས་ཡག་པོ་རེད། སྡུག་ཅག་རེད། སྡུག་ཅག་མ་རེད། སྡུག་ཅག་མ་རེད་བས། ཨ་ཙི་མི་ཉུང་རེད་བས། སྤུ་གུ་དེ་ཚོ་ཅོག་ཙོ་ལ་ཡར་ལྟ་ཙམ་ཙམ། ཤེས་རབ་དེ་ཤེས་རབ། ལམ་ཚོ། ཨ་མ་ཆུ་ཆི་གོ་རེ། བཱའི་བཱའི་ཨ་མ། ད་གོན་ལ་གོན་ལ་གདོང་པ་བཀྲུ་ལ་སོ། གདོང་པ་བཀྲུ་ལ་གདོང་པ་བཀྲུ། ཁོ་ཤིང་ཀོང་མ་རེད། ནམ་ཚོ་མ་ཤིང་ཀོང་མ་དེ་འདྲ་ཤི། འདི་ད་ནམ་ཚོ་མ་དེ་འདྲ་ཤི་ཤིང་ཀོང་མ་ར་དེ་འདྲ་ཤི། ཤིང་མེ་བ་མ། ཤིང་ཀོང་མ་དེ་འདྲ་ཤི་ཤི། ནམ་ཚོ་གཅིག་པོ་ཤིང་ཀོང་སོ་གཅིག་པོ། དེ་འདྲ་ཤི་ཤིང་ཀོང་བར་མ་མི་ལྟ་ལོ་དེ་ཤིང་ན་ཁོ་བཏང་གི་རོ། བཏང་གི་འདུག་ད་མི་ད་ག་འདྲ། སྐད་ཆེ་སྐད་ད་གོ་མི་འདུག་ས་མི་དེ་ཚོས། སྐད་ཆེ་སྐད། ཆུ་གོ་རེ། གདོང་པ་ཆུ་གོ་གདོང་པ་ཆུ་གོ་གདོང་པ་ཆུ་གོ་རེ། དཔེ་ཡག་པོ་བཏང་འདུག་ཨ་དེ། ཨ་མ་ལ་ཨ་ཕ་ཨ་ཤོ་ཆུ་གོ་རེ། འདི་འདི་ག་རེ། ཤག་སི་ཤུ་གོ་ཤག་ང་ལ་ད། ཤི་སོང་སྟེ། ཤག་སི་ཤག་སི་གདོང་པ་གདོང་པ་ཆུ་གོ་རེ། འདི་ག་རེ། འདི་ཅི་ལ་ཁ་ཅིག་ཁྱོད་རང་མགོ་ལ་ཁ་ཅིག་གུ་ཤེ་ག་གོ། གུ་ཤེ་ག་གོ། ག་གོ་རེ། ཨ་ཕ་ལ་ཨ་མ་ལ་ཅ་ཅ་ལ་ཨ་ཅ་ལ་རྫོགས་སེ། རྫོགས། ཨ་འདི་ཨ་ཕ།